རྒྱུ་མཚན་འདུག་མི་འདུག་ད་སོ་སོ་ངོས་ནས་ག་འདྲ་ཅིག་བྱེད་ཀྱི་འདུག་ཨ་ནི་བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་ཅིག་གིས་དེ་ནི་བོད་མི་སོ་སོའི་འབངས་དང་མི་སེར་དང་སོ་སོ་གི་མི་རིགས་གཅིག་པ་དང་དེ་གི་བསམ་བློ་མེད་པ་བྱས་ནས་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་གི་ཐོག་ལ་ཁྱབ་བསྒྲགས་འདྲ་མི་འདྲ་བྱས་ཡོང་དུས་སྒང་ལ་དེ་ཧ་ཅང་གི་དངོས་གནས་དྲང་གནས་ཡ་མཚན་དགོས་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་ཤུགས་ལྡན་བསྟེན་མཁན་ཚོ་གི་ཕྱོགས་ནས་ཡིན་པ་ཡིན་ན་ཡང་ཤུགས་ལྡན་བསྟེན་མཁན་དེ་བོད་རིགས་གཅིག་པོ་མ་རེད། ངས་སྔས་མ་ནས་སྐད་ཆ་ཞུས་བསྡད་ཀྱི་ཡོད། ཤུགས་ལྡན་བསྟེན་མཁན་དེ་འཛམ་བུ་གླིང་ནང་ལ་ས་མཚམས་མེད་པའི་ས་མཚམས་མེད་པའི་ད་ཁོ་རང་ཕ་གི་ཅིག་ཆོས་ལུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཞེ་དྲག་གི་དེ་ལས་ཀྱང་ཁྱབ་ཆེ་བ་རེད། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་ཤར་གླིང་ཟླ་སྒྲོན་ལགས་དང་བློ་བཟང་སེང་གེ་ལགས་ད་ཁོ་གཉིས་གཉིས་ཀྱི་བཤད་ཡས་དེ་ལ་ཡ་ཨ་ནི་ཨ་རི་ནས་ད་ང་ཚོ་རྡོ་རྗེ་སྤུན་གྲོགས་ཚོ་གིས་དེ་འདྲ་སེ་ལན་བརྒྱབ་བྱས་ནས་དཔེ་མི་སྲིད་ཀྱི་སྤུས་དག་པོ་དེ་འདྲ་ལན་རྒྱག་མཁན་བྱུང་ཤག་དེ་ག་ནང་བཞིན་གྱི་དེ་ནས་དཔེ་ཚེམ་རིན་པོ་ཆེ་ལ་སོགས་པ་དེ་ནི་ཕྱི་རྒྱལ་གྱི་ང་རང་ཚོ་གི་ད་མི་རིགས་ཚོ་གི་ཆོས་སྐྱོང་བསྟེན་མཁན་ཚོ་ཆ་ནས་ཡིན་ན་ཡང་ལན་དངོས་གནས་དྲང་གནས་ཀྱི་དཔེ་ཁུངས་དང་ལུང་ཡོད་པ་རྒྱུ་མཚན་སྤུས་དག་འོ་ད་དེ་འདྲའི་ཁུངས་ལན་བསྐྱོན་ཤག་བྱས་འདི་ཡིན་དུས་སྒང་ལ། ད་ལྟ་རྒན་གྱིས་དེའི་སྐོར་ལ་ང་ལ་བཤད་ཤོར་སོང་རེད། ད་དེའི་སྐོར་ལ་དེ་ལས་ལྷག་ག་ཅིག་ཕལ་ཆེར་བཤད་དགོས་ཡ་ཟེར་མི་འདུག་བསམ་བསམ་རེ་ཞིག་འདུག་ཁོ་ཚོ་ཐོབ་ཐང་གི་སྤྲད་ཡོད། སྐེ་ལ་བཅད་མེད་ཟེར་གྱི་ཡོད་རེད། ད་དེ་སྐེ་ལ་བཅད་པ་དེ་ད་འཛམ་བུ་གླིང་མིག་ཡོད་མཁན་ཅིག་གིས་མཐོང་མཐོང་པ་དང་ཨམ་ཅོག་ཡོད་མཁན་ཅིག་གིས་གོ་གོ་བ་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེའི་སྐད་ཆ་ཁོ་རང་རྩ་བ་ཉིད་ནས་ད་ཁོ་ཚོ་གིས་སྤྲད་མེད་དེ་སྐེ་ལ་བཅད་མེད་ཐོབ་ཐང་སྤྲད་ཡོད་ཟེར་དེ་ཧམ་པ་དང་ད་ཁྲམ་བཤད་ཡིན་པ་དེ་ད་འཛམ་བུ་གླིང་ཤེས་ཤེས་པ་རེད་ཅིག་རེད། དེ་ཙམ་ཚད་ཀྱི་མ་རེད། རྒྱ་གར་ཁྲིམས་ཁང་ནང་ལ་རྒྱུས་ཡོད་རེད། འདི་ངས་ཧ་གོ་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ། ཨོ། འདི་འདྲ་ཡིན་དུས་སྒང་ལ་ད་ཁོ་རང་གཉིས་ཀྱི་དེ་ལ་ཡ་ད་ངས་ཀྱི་དམིགས་བསལ་གྱི་ཞིབ་ཚགས་བྱས་ནས་འདི་རེད་འདི་རེད་འདི་རེད་བྱས་ནས་ལབ་དགོས་ཞེ་དྲག་ཞེ་དྲག་མི་འདུག་བསམ་བསམ་རེ་ཞིག་དེ་འདྲ་དྲན་གྱི་འདུག་ད་དེ་ཧམ་བཤད་ཡིན་པ་དང་རྫུན་མ་ཡིན་པ་དང་། གཅིག་མ་དེ་ཏོག་ཙམ་མ་ཞེ་དྲག་པོ་འཇམ་ཡོང་དུས་སྒང་ལ་ཡར་ལངས་ཀྱི་ཡོད་པ་དང་ད་དེ་གང་ག་ཚང་མས་ཀྱི་ཤེས་གསལ་རེད་ཅིག་རེད། གཅིག་ནས་དེ་འདྲ་རེད། གཉིས་ནས་ཁོ་ཚོ་གིས་ད་ད་ལྟ་དེ་ཙམ་ད་ད་ལྟ་རྒན་གྱིས་དགེ་བཤེས་ལགས་ཀྱིས་གསུང་ཡ་དེ་ལ་ཡ་ད་ཁ་སང་ང་ཚོ་གི་སྲིད་སྐྱོང་དང་ཨ་ནི་ཤར་གླིང་ཟླ་སྒྲོན་ལགས་ད་ཁོ་གཉིས་གཉིས་ཀྱིས་དེའི་ཐོག་ལ་འགན་འཁུར་ཆེན་པོ་བྱས་ནས་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་འདྲ་མིན་གྱི་ཐོག་ལ་ཡ་ད་དེ་འདྲ་གི་སྐད་ཆ་གཏམ་བཤད་མང་པོ་བྱས་ཧམ་བཤད་མང་པོ་ཅིག་གནང་གི་ཡོད་པ་ཡིན་ཙང་། དེའི་ཐོག་ལ་ཡང་ཨ་ནི་ང་ཚོ་སྐད་ཆ་བཤད་ཤོག་ཟེར་ནས་གསུངས་པ་རེད། ད་ངའི་བསམ་པ་ལ་དེ་ཙམ་ཚད་ཀྱི་མི་འདུག་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་ད་དེ་ཚོ་ཧམ་བཤད་ཡིན་པ་དེ་ང་རང་ཚོ་གི་རྡོ་རྗེ་སྤུན་གྲོགས་འཛམ་གླིང་ཤར་ནུབ་མང་པོ་ཅིག་ནས་ད་ལན་རྒྱག་མཁན་བྱུང་ཚར་བ་རེད་ལ་ད་དུང་ཡང་ལན་ཏན་ཏན་རྒྱག་གི་རེད། ཁོ་བདེན་པ་ཡོད་པ་ཡིན་ཙང་ཏན་ཏན་གྱི་ལན་རྒྱབ་ཡོང་གི་རེད་བསམ་བསམ་ངས་དེ་དྲན་གྱི་འདུག་ང་རང་གི་ལྟ་ཚུལ་བྱས་པ་ཡིན་ན་དེ་ཙམ་ཚད་ཀྱི་མི་འདུག་རེད་བ། ང་ཁ་སང་རྒྱ་གར་ལ་གནས་སྐོར་འགྲོ་བའི་ཁ་ཐུག་ལ་ཡང་ངས་དེ་གནས་ཚུལ་དེ་མཐོང་བྱུང་། དཔེ་ཆ་བཞག་ན་དེ་སྔས་མ་དེ་ལ་ཡ་ཚེ་བཀྲ་གིས་འོ་ད་ཡང་དེ་འདྲ་ཅིག་བཤད་ཀྱི་བསྡད་ཤག་ཚེ་བཀྲ་བླ་མ་གིས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་དཀོན་མཆོག་རྒྱལ་མཚན་ཧོང་ཀོང་ལ་ཡ་ཨ་ནི་ཚོགས་འདུ་ལ་ཕྱིན་པ་རེད། རྒྱ་ནག་གི་ཚོགས་འདུ་ལ་ཕྱིན་པ་རེད། ད་དེ་ཚོ་གང་ག་ད་གཞི་མེད་སྙོན་འཛུགས་ཧམ་བཤད་མ་བིན། འོ་ད་དེ་ད་དེ་ངས་ཧ་གོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་བཟོ་འདྲ་བོ་དེ་ཚོ་སྐད་ཆ་དོན་དག་མེད་ས་ཡར་བླངས་ནས། རྫུན་མ་བཟོས་ནས་ཧམ་པ་བཤད་ནས་དེ་འདྲ་བྱེད་ཀྱི་འདུག་བ། དེའི་སྒང་ལ་ད་དུང་ཡང་དེ་ནི་མི་21་མིང་བཏོན་ཡ་ཡོད་མདོག་མདོག་བྱས་ནས་ཅིག་བཤད་བསྡད་ཀྱི་འདུག་བ། ང་དེ་དུས་གད་མོ་ད་ཞེ་དྲག་ཤོར་སོང་། ད་དེ་དུས་རྒྱ་གར་ནང་ལ་ཡོད། ཁ་སང་ནས་རྒན་ལགས་ཁོ་རང་ཚོ་གིས་ང་ཅིག་གཏམ་བཤད་བྱེད་ག་ཤོག་ཟེར་ཏེ་འོ་ང་དེ་ཚོ་ཅིག་གསལ་བཤད་བྱེད་རྒྱུ་བྱུང་ན་བསམ་ནས་ཨ་ནི་ངས་འོ་དེ་འགྲིག་གི་རེད་ཞུ་ཡ་གི་རྩ་བ་གཅིག་དེ་འདྲ་ཡིན། མི་21་དེ་འདྲ་སུ་ཡོད་རེད་བས་ཟེར་ང་ཚོ་ནང་ཚགས་དེ་འདྲ་དྲི་མཁན་བྱུང་བས། ད་ཡོད་དུ་ཡོད། ཁོ་མི་21་འཚོལ་ཡ་ཡོད་མ་རེད། ཁོ་ལས་ཀ་དེ་རྐྱང་རྐྱང་བྱས་ནས་བལ་ཡུལ་བསྡད་བསྡད་རེད་བ། རྒྱ་མི་གཞུང་ཚབ་དང་ཁ་མཐུན། མི་ཚོང་རྒྱབ། མི་ཡར་བཙོང་མར་བཙོང་དེ་འདྲ་བྱས་ནས་བསྡད་བསྡད་པ་རེད། དེ་འདྲ་བཙལ་བསྡད་པ་ཡིན་ན་མི་21་ཁོ་འཚོལ་ཡ་ཡོད་མ་རེད་ཁོང་ཚོ། བྱས་ཙང་དེ་འདྲས་ཀྱི་མ་བིན་ཁྲམ་བཤད་རྐྱང་རྐྱང་བྱས་ནས་རྦད་དེ་ག་ཚོད་དེ་འདྲ་ཅིག་བྱེད་ཀྱི་འདུག་བ། ཨོ། དེ་དྲང་དེ་གཅིག་རེད། ད་དེ་ཤར་གླིང་ཟླ་སྒྲོན་དང་། ཁོ་རང་ཚོ་བཙན་བྱོལ་གཞུང་གི་བྱས་པ་དེ་ཚོ་དང་འདྲ་པོ་འདྲ་པོ་རེད། དེ་ཚོ་གང་ག་ལོ་གཅིག་ནས་དེ་འདྲ་བྱེད་ཀྱི་འདུག་ད་དེ་ག་ནང་བཞིན་གྱི་དེ་འཚོལ་གྱི་མི་འདུག་ད་ད་ལྟ་ཡང་བློ་གསལ་གླིང་གི་དགེ་བཤེས་མགོ་རྫིག་པོ་དེ་གས་ཡང་ཁ་སང་དེ་བ་ཙ་ལ་ཅིག་ལ་ཡང་ཕྱིན་ནས་ཨ་ནི་གདན་ས་ཚོ་གི་མཁན་པོ་ཚོ་དང་དེ་ནས་དེ་ག་ནང་བཞིན་གྱི་རྒན་པ་ཚོ་དེ་ཚོ་གང་